འགྲོ་བ་ཨེ་ཟེར། རྩིབ་ཀྲོ་སེ། རྩིབ། ཁ་ནས་ཡིན་ན་ད་ནི་སྐྱག་ལང་ཤོར་བྱས། རྩིབ་ཀྲོ་ཚོང་པ་ཕྱིན་བྱས་རྩིབ་ཀྲོ་སེ་རྩིབ་ཀྲོ་སེ་ཟེར་ལབ་ལབ་གཉིས་ཀྱིས། གཉིད་ལབ་ལ་རྩིབ་ཀྲོ་སེ་ཟེར་ཡག་གི་ཉེན་ཁ་ཞེ་པོ་ཅིག་ནང་ནུ་ངོ་ལ། ད་དེ་རིང་ང་ཆེད་མངགས་གད་རྒྱག་མཁན་བུ་མོ་གཅིག་གིས་རྩིབ་ཀྲོ་ཞིག་མངགས་སོང་ང་ལ། དེ་སྐྱེལ་བ་ཡོང་པ་ཡིན་པ་ལ། ད་བུ་མོ་དེ་ག་ལ་ཡོད་ན་ལ། བུ་མོ་དེ་གདོང་པ་ལ་ཨ་ཙི། གདོང་པ་བལྟས་པ་ཡིན་ན་ད་ཕྱི་རྒྱལ་གྱི་བུ་མོ་དེ་འདྲས་ཀྱི་གདོང་པ་མ་སྨིན་ལ་མ་སྨིན་སུ་རེ་ཞིག་ཡོད་ལ། ལ། ཕར་ཚུར་བུ་ལོ་ཕར་ཕྱིན་སོང་ཨེ། ལགས་སོ་ལགས་སོ་ཡག་གི་བུ་མོ། པས། ཨ་ཙི་ད་ཡིན་ན། ད་དེ་ག་ལ་བསྡད་འདོད་ན་འོ། ཨ་ཙི། ད་སུ་རེད། ཅོ། ཅོ་ཆུང་ཆུང་དེ་ཤེས་ཤེས་སོང་ང་། དེ་བ་རྩིབ་ཀྲོ་བཙོང་མཁན་དེ་འདྲ་འདུག་གས། ང་ཧེ་ཚེ་ཡོད་འོ་ཆེ་བས་ཅོ་ར་རྩིབ་ཀྲོ་ཉོ་རྒྱུ་བས། ཨ་ཙི། ལས་ཁུངས་ལས་ཀའི་བྲེལ་བ་གི་ལོ་གསར་རྩིབ་ཀྲོ་གི་ཉོ་ཡ་བས་ཅེ་ཤ་ཅོ་ར་རྩིབ་ཀྲོ་ཉོས་གྲུབ་པས། ཙི། ད་དེ་བཤད་ན་གང་ཡོད། ང་ཁ་སང་ཉོས་ཚར། ཡིན་ནའི་ལས་རྩིབ་ཀྲོའི་སྒང་གི་བྱ་དེ་ཤོག་པ་ཞིག་མེད་པས། ད་དེ་ནང་གི་སྐྱག་ཞིམ་གོ་ཅི་ད་སྐྱེབ་ཤོག་དེ་ཤོག་པ་ཞིག་ད་ཏི་ག་དེ་ལུག་པ་བཟོས་ཤག་ཨ་ལ་ཨ་དེ་ཅེ། པོ་ཞིག་པོ་ཨ་ཙི་དགེ་ལགས་ཁོ་ན་གཉིས། ནོ་བ་གད་རྒྱག་མཁན་གྱི་བུ་མོ་ཟོག་པོ་ཆུང་ཆུང་ཅིག་ག་དེ་བྱས་སོང་ང་ཅོ། དེ། ཁོ་ལ་དེ། ཅོ་ཞེ་ན་མ་ལོག་ད་སྐུ་སྐྱོང་གོ། སྤོ་ལགས། ཁྱེད་རང་ང་ངོ་ཤེས་ཀྱི་མི་འདུག་ག་ཨ། ཨ་ཙི། ངས་དགེ་ལགས་ཁྱེད་རང་ག་འདྲས་སུ་ངོ་ཤེས་ཀྱི་ར་ནི། ང་ཁ་སང་ཁྱེད་རང་ས་ནས་རྩིབ་ཀྲོ་ཉོ་མཁན་གྱི་བུ་རྫིག་པོ་དེ་ཡིན་ད་སྤོ་ལགས། བུ་རྫིག་པོ་ཡིན་ནས་ཅི། དགེ་ལགས་ལོ་གསར་ཁོ་ལ་ངའི་ཞོར་ནས་རྩིབ་ཀྲོ་ཉོ་མཁན་མང་དག་རེ་ཆུད་ཅེ། ངས་དགེ་ལགས་ཁྱེད་རང་ག་འདྲས་སུ་ངོ་ཤེས་ཀྱི་ར། སྤོ་ལགས་སྤོ་ལགས། ད་ག་དེ་ཅི་ཡ། ཁྱེད་རང་ཕྱག་ན་ཡོད་པ་དེ་རྩིབ་ཀྲོ་ཨ་ཡིན། རྩིབ་ཀྲོ་རེད། སྟབས་ཡག་སོང་། དེ་ང་ལ་བཙོང་རོགས་གནང་ལ། བཙོང་གི་མེད། དེ་ང་བཙོང་སྤོ་ལགས་དེ་ཕེབས་ན་ད། ཨ་ཙི། ང་གཉིས་ཚོང་ཤག་རྙིང་པའི་ངོ་ལ་ཟེར་བྱས་ད་ད་རེས་རྩིབ་ཀྲོ་དེ་ང་བཙོང་གནང་ད་སྤོ་ལགས། ཨ་ཙི་སྤོ་ལགས་ང་བཙོང་ད་ཅེ། སྤོ་ལགས་དེ་ཕེབས་ན་ད། ད་ནི་ངའི་རྩིབ་ཀྲོ་བཅག་པ། ག་དེ་བྱེད་ཀྱི་ཡོད། ཨ་ཙི། ད་ཁ་བ་དེ་སྡོད་དོ་གོ། ངའི་རྩིབ་ཀྲོ་ཁྱོད་གཉིས་ར་བཙོང་ཡ་མེད། ཨོ་ད་བྱས་ན། ག་དེ་བྱེད་པ་ར། ངའི་རྩིབ་ཀྲོ་གད་རྒྱག་མཁན་བུ་མོ་གཅིག་གིས་མངགས་སོང་། འོ་དེ་སྐྱེལ་བ་ཡོང་གི། སྤོ་ལགས་མདང་དགོང་སྒོར་མོ་དགུ་བརྡུངས་ཚར། ཨེ། ག་དེ་མདང་དགོང་སུས་སྒོ་བརྡུངས་ཤིག་ན། ཨ་ཙི་སྤོ་ལགས་ཅོ་གས་ཟེར་ན་གློད་གཡུག་པ་རེད་ཟེར་གོ་ར་སྤོ་ལགས། ད་ག་རང་རེད་སྤོ་ལགས། མདང་དགོང་སྒོར་མོ་དགུ་གློད་གཡུག་ཚར། གད་རྒྱབ་མཁན་ཁོང་རྣམ་ཚོ་29ཁྱེར་ནས་བྲོ་བ་ཚ་ཡོད་རེད་ད། ད་ཡིན་ན་སྤོ་ལགས། ཁྱེད་རང་བཀའ་མོལ་དེ་འདྲའི་སྐྱོག་བྲོ་ལ། ཁྱེད་རང་ཡག་པོ་ཅིག་གསན་ན། ལ་ཧ་ལ་སུ་བ་ན་མ་ཡོ་མ་ཐ་ཨ་དོ་བ་ན་མ་དེ་ན་ག་རྒྱ་ང་གྲོང་ཁྱེར་ཆེན་པོ་ག་ན་མ་ཁོར་ཡུག་གཙང་ད་ག་ན་མ་དེ་ལ་ག་ན་མ་གད་རྒྱག་སོ་བ་མེད་ན་ག་ན་མ་མེད་ད་བ་ཡི་ལ་ཧ་ལ་སུ་བ་ན་མ་གྲོང་ཁྱེར་གཙང་མ་བཟོ་གི་ག་ན་མ་ཁོ་ཚོ་རེད། དེ་ལ་མཐོང་ཆུང་མ་གནང་ཁོ་ན་ཉེ། ཨ་ཙི་སྤོ་ལགས་མཐོང་ཆུང་ད་ག་ནས། ང་གཉིས་ཀས་ཟེར་ན་ཁོ་ཚོ་ད་རེས་ཉི་མ་གང་གད་སྙིགས་དབྱེ་བ་ཕྱེ་བྱས་བསྡད་ཡོད་རེད་ཟེར་བ། ག་རེ་ཅོ། ད་ག་རང་གད་སྙིགས་དབྱེ་བ་ཕྱེ་དགོས་རེད། ཨོ། ད་ཡིན་ན་དེ་འདྲས་ཁྱི་དང་ཕག་པ་རག་ཅིག་ནི་མེད། ཨ་ཙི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 ། མ་རེད་མ་རེད་མ་རེད་སྤོ་ལགས། ཁྱེད་རང་གཟིགས་ན་ད། ནམ་རྒྱུན་ཡིན་ན་ང་ཚོས་གད་སྙིགས་དབྱེ་བ་ཕྱེ་བྱས་ཕར་ཚུར་ནང་བླུག་གི་ཡོད་རེད། རེད་རེད། ད་མདང་དགོང་སྒོར་མོ་དགུ་གློད་གཡུག་བྱས་གཡུག་ཡ་ཚང་མ་མཉམ་དུ་གཅིག་གཡུག་བཞག་ཙང་། ད་ག་རང་རེད་ད་སྤོ་ལགས། རེད། ད་གཞི་ནས་ཧ་གོ་སོང་། ཨོ། ང་ཚོ་གྲོང་གསེབ་ཁག་ལ་ཡིན་ན་རྟའི་ཨོ་རི་བྱས་བོང་གུའི་ཨོ་རི་བྱས་ལུག་རེད་མ། ཨོ་རི་དང་བོང་གུའི་ཨོ་རི། བ་ཕྱུགས་ཀྱི་ཅོག་ཙེ་དབྱེ་བ་འབྱེད་ཀྱི་རེད། ཁྱོད་ཚོ་ར་གྲོང་ཁྱེར་ནང་ལ་དེ་འདྲའི་དབྱེ་བ་འབྱེད་དགོས་རེད་པས། ད་ག་རང་རེད་སྤོ་ལགས། བྱས་ཙང་ད་ད་རེས་རྩིབ་ཀྲོ་ལེན་ག་ཡོང་ཐུབ་མ་རེད་སྤོ་ལགས། ཡོང་ཐུབ་ཀྱི་མ་རེད། ཡོང་ཐུབ་མ་རེད་སྤོ་ལགས། ཡོང་ང་ཡོང་ང་། གལ་སྲིད་བུ་མོས་རྩིབ་ཀྲོ་ལེན་པ་མ་ཡོང་ན་ད་ཁྱེད་རང་གཉིས་ལ་བཙོང་ཆོག་ཨོ། ཡིན་ན་ངས་ཁྱེད་རང་གཉིས་ལ་དྲི་བ་ཅིག་བསྐུལ་གྱི་ད། དྲི་བ་ག་རེ་སྤོ་ལགས། དྲི་བ་ག་རེ། རྩིབ་ཀྲོའི་སྒང་གི་རི་མོ་ཁྱེད་རང་གཉིས་སུས་ལན་རྒྱབ་ཐུབ་ན་འོ་དེ་འཚོང་རྒྱུ་ཅིག་མ་རེད། སྤོ་ལགས། རི་མོ་བལྟས་བྱས་ལན་རྒྱབ་ཡ་དེ་ལས་སླ་པོ་ཞེ་དྲག་མ་རེད་སྤོ་ལགས། ད་དེ་ལས་སླ་མོ་རེད། ཨོ། ཨ་ཙི་རྒན་ལགས་ཁྱེད་རང་གཉིས་བོར་ཤོག་ད་ཞིབ་ཅིག་གནང་ཅོ། ཨོ། ད་ད་རེས་ཡིན་ན་ངེད་གཉིས་ཀས་སྤོ་ལགས་ལ་ཡ་མཉམ་ཚུལ་ཞིག་ལེན་ན་མ་རེད་པས་ཨ། ཡ། ཡོང་ང་། རྒན་ལགས་ཁྱེད་རང་གཉིས་དེ་ཕེབས་ད། ཨོ། རྩིབ་ཀྲོ་དེའི་སྒང་གི་རི་མོ་ཁྱོད་གཉིས་སུས་ལན་རྒྱག་ཐུབ་ན་ང་། སྤོ་ལགས་ད་དེ་ང་ཡིན་ད། ག་དེ། ལ་ཧ་ལ་སི་པ་ལ་མ་ཡ་པ་ཏ་ཨ་ཏུ་ག་ཐི་ན་ག་ཅ་ང་རྩིབ་ཀྲོ་དེའི་ག་ན་མ་དེ་ལ་ག་ན་མ་སེམས་ཅན་མི་གཅིག་པ་ན་མ། ཤི་ཙམ། ཐེམ་ཆེན་མ་ཤི། ད་དེ། ཨ་ཡ། གྲོགས་པོ་ང་བསྟན་དང་ངས་ལན་རྒྱབ། ཨ་ཙི། ཡ་ཨ་ན་ཅོ་ན་ཤོད་ད། ཡོང་ང་། ཨོ་ཙི་ད་ཡིན་ན། རྟ་སྤོ་ཏོ་དེ་འདྲའི་འགྲོས་གོ་ཚོད་རེ་ཞིབ་ཅིག་རྒྱག་ན་ད་ཡིན་ན་འདི་གཉིས། ཤམ་ཤམ་དུ་ཡོད་པའི་སེམས་ཅན་ཅིག་མི་འདུག་གས། ཨོ་ཨོ་ཅོ། ཧོ་འདི་ཙི་ཙི་རེད་ཤག་རེད་འདུག་གས་ཅོ། མ་རེད་ཤག་མ་རེད་ཤག་ཅོ་རང་གི་ཙི་ཙི་དེ་གང་གི་སྤྲེའུ་ལས་ཆད་འདུག་ཡ་འུ་ཆད་འདོད་ད་དེ་ཕག་པ་རེད་ཤག་རེད་པ་སྤོ་ལགས། ཕག་པ་རེད་ཤག་ཕག་པའི་ཅོ་ཏོ་རིང་པོ་དེ་འདྲ་ག་ལ་ཡོད་ར། དེ་གླང་ཆེན་མ་བི་འོ་དེ་ལ། གླང་ཆེན། རེད་ཤག་རེད་ཤག་གླང་ཆེན་རང་རེད་ཤག་ད་འོ་ན་གླང་ཆེན་སྒང་གི་སེམས་ཅན་དེ་ག་དེ་རེད་ཟེར་ན་ང་། ད་དེ་ངས་ད་ཅི་བཤད་མིན་པོ། ཨོ། དེ་སྤྲེའུ་རེད་བྱས་སྤོ་ལགས། ད་ག་རང་རེད། ཨོ། ང་ཚོ་རྒྱ་ཚ་ཡ་སྟར་ཀ་ཉོ་ག་འགྲོ་དུས་ཙང་ལམ་ཁ་ནས་མང་པོ་ཞེ་དྲག་མཐོང་གི་རེད། ཨོ་ཙི་རྒན་ལགས་ང་སྟར་ཀ་བཙུམ་ཟེར་གྱི་མེད་ཨ། གཟིགས་མེད་སྤོ་ལགས་གཟིགས་མེད། ད་འོ་ན་སྤྲེའུ་གི་སྒང་གི་སེམས་ཅན་དེ་ག་དེ་རེད་ཟེར་ན་ང་། སྤྲེའུ་གི་སྒང་དེ་ཞི་མི་རེད་སྤོ་ལགས། མི་དེ་གཅིག་ཟེར་གི་ཨང་གོ་ཞི་མིའི་གཞུག་གུ་ཐུང་ཐུང་དེ་འདྲ་ག་པར་ཡོད་རེད་ལ། ཨ་ནི་ཞི་མིའི་གཞུག་གུ་ཙི་ཙིས་ཟས་པ་ཡིན་གྱི་རེད། རེད་པ་གོ་ལ། ཨོ་ད་ཡིན་ན་ཤོད་ནོ་གོ། ཞི་མི་དང་ཙི་ཙི་དུས་ཚོད་རེད་པ་ནི། ཙི་ཙིས་ཞི་མི་ཟ་གི་རེད་མ་གཏོགས་ཞི་མིས་ཙི་ཙི། མ་རེད་མ་རེད་མ་རེད་མ་རེད། ད་སྤོ་ལགས་ད་ཁྲུ་ཁྲུ། སྤོ་ལགས། ངའི་ཨ་མ་ལགས་གསུང་ཡག་ལ་ཡོད་རེད་པ། ཨོ། ཨམ་ཅོག་རིང་པོ། ཨོ། གཞུག་གུ་ཐུང་ཐུང་། ཨོ། ཁ་ཤོར་དུས་རི་བོང་རེད་གསུང་གི་རེད་པས་སྤོ་ལགས། ད་ག་རང་རེད། ད་འོ་ན་རི་བོང་གང་གི་དེ་ག་དེ་རེད་དེ་ན་ང་། ནེ་ཙོ། མ་རེད། ཕོ་རོག་རེད། དེ། རྨ་བྱ་རེད། ཁུ་བྱུག་རེད། གོང་མོ་རེད། ཡ་དེ་རེད། ད་འགྲིག་སོང་འགྲིག་སོང་། དཔེ་སྲིད་ཀྱི་མ་ད་ད་ག་རང་མོ། ཨོ། རྩེ་སྤྲོད་སྒང་ལ་ཕོ་རོག་དང་ནེ་ཙོ་ཡ་ཙི་ཟེར་ཡ་དེ་འདྲ་ཡོད་རེད་པས། ཡོད་མ་རེད། ངས་ཁྱེད་ཞུ་ད། ཨོ། ནི་བྱ་སྲེག་པ་ཟེར་གི་དེ་རེད་ད། ད་འོ་ན་རྩེ་སྤྲོད་དེ་ནང་དོན་ག་དེ་རེད་ཨ། སྤོ་ལགས། ངས་འདུག་སེ་བལྟས་པ་ཡིན་པ། ཨོ། སེམས་ཅན་བཞི་མཉམ་དུ་འཛོམས་ཤག་ཨོ། ངས་འདུག་སེ་ལྟ་དུས་ཙ་ནས་བཀྲ་ཤིས་བཞི་འཛོམས་ཟེར་སོང་ན་མིང་འདི་ཁ་དྲོ་པོ་ག་ཚད་བཀྲ་ཤིས་བཞི་འཛོམས། ཁོང་ཚོ་རྒན་རྒོན་གཞོན་སྐྱེས་ཀྱིས་གཅིག་གི་སྒང་ལ་གཅིག་ཁུར་བྱས་འགྲོ་མ་བི། ཨ་ལས་ཏག་ཏག་སྤོ་ལགས། ཨོ། ནུབ་ཕྱོགས་སུ་བསྐྱོད་པའི་རྣམ་ཐར་ནང་གི་དྭངས་གསལ་བླ་མ་དང་། ཨོ། སུན་ཝུ་ཁུང་ད་དུང་། པ་ཅེ། ད་དེ་འདྲ་དཔེ་སྲིད་ཀྱི་མ། ཨོ། རྩེ་སྤྲོད་སྒང་ལ་སྤྲུལ་པ་བརྒྱད་དང་དྭངས་གསལ་བླ་མ་དང་སྤྲེའུ་ཟེར་དེ་འདྲ་ཡོད་རེད་པས་ཨ། ཡོད་མ་རེད་པས་སྤོ་ལགས། དཔེ་སྲིད་ཀྱི་མ་ད་ཁྱེད་རང་གཉིས་ཀྱིས་བོད་ཀྱི་རིག་གནས་ག་དེ་གང་ཧ་གོ་རྒྱུ་མེད་པས་ད་དུང་རྩེ་སྤྲོད་རེ་ཞིག་ཉོས་བྱས་ལོ་གསར་གཏོང་རྩིས་བྱེད་ཀྱི་པས་ངོ་ཚ་མི་ནི་ངེ་ཨ། སྤོ་ལགས། ལོ་གསར་ལ་རྩེ་སྤྲོད་མ་ཉོས་ན་མིའི་ཞབས་ཕྱོགས་སུ་རེད། རེད་རེད་རེད། རྩེ་སྤྲོད་སྒང་ལ་སེམས་ཅན་ག་རེ་ཡོད་མེད་སུས་དྲི་མཁན་ཡོད་རེད་སྤོ་ལགས། ལྟ་མཁན་ཡོད་མ་རེད་སྤོ་ལགས། རྩེ་སྤྲོད་སྒང་གི་སེམས་ཅན་མིའི་སྐད་ཆ་མ་དྲིས་ན་ནི། ཨོ། ང་རང་ཚོའི་བོད་ཀྱི་རིག་གནས་འདི་ཚོ་ད་ག་སེ་འདུག་སེ་གཡུག་བཞག་པ་ཡིན་ན་ཡོང་གི་རེད་པས་ཨ། ཨ་ལས་སྤོ་ལགས། ད་བྱས་ན་དེའི་ནང་དོན་དེ་ཅོ་ང་གཉིས་ལ་ཡ་གཅིག་གསུངས་གནང་དང་། རེད་རེད། དེ་གཅིག་གསུངས་གནང་དང། རྩེ་སྤྲོད་དེ་མཐུན་པ་སྤུན་བཞི་ཟེར་བ་རེད། མཐུན་པ་སྤུན་བཞི། ཨོ་མཐུན་པ་སྤུན་བཞི་ཟེར་ན་རྒན་རྒོན་གཞོན་སྐྱེས་དང་ཕན་ཚུན་མཛའ་མཐུན་མཚོན་ཞིང་ཁྱིམ་ཚང་འཆམ་མཐུན་ཡོང་བའི་བཀྲ་ཤིས་ཀྱི་སྨོན་འདུན་མཚོན་གྱི་ཡོད་རེད་ད། ཨ་ལས་སྤོ་ལགས། དེ་ཕྱིན་ནས་ཁྱོད་ང་གཉིས་ཀས་སྤོ་ལགས་ཁྱེད་རང་ལ་སྐུ་ཚེ་ཞུ་ཡོད་ད། སྤོ་ལགས། མཐུན་པ་སྤུན་བཞི་ངོ་མ་ཤེས་མཁན་སུ་ཡོད་རེད་ལགས། བྱས་ཙང་ཞིག་རེད་པོ། ཁྱོད་རང་གཉིས་ང་ཉམས་ཚོད་ལེན་ག་ཅིག་ཡོད་རེད། ཨོ། ད་ཡོང་ང་། ད་འོ་ན་ནས་ཅིག་ཡོད་ད། ད་ཡང་སྤོ་ལགས་ཀྱིས་ཅིག་སྟོན་སོང་ང་གྲོགས་པོ། དཔེ་སྲིད་ཀྱི་མ་ད་ནས་ཤོག་ད། ཧོ་སྤོ་ལགས། ད་ནང་ན་རྩེ་སྤྲོད་ནས་སྒང་གི་རི་མོ་དེ་ཁྱོད་གཉིས་སུས་ལེན་རྒྱག་རྒྱག་སྤོ་ལགས་དེ་ང་ཡི་ད་ང་ཡི་ད། ག་དེ་ཉ། ཡང་མི་དེ་ཁྱེར་ད་དེ་ཡུལ་ལྗོངས་དེ་མཛེས་པོ་ཞེ་པོ་བཟོས་ཤག་ཧོ། ད་དེའི་ནང་དོན་དེ་ཅོ་དེ་ཤ་ད། ད་དེ་ཅོ་རང་གིས་བཤད་ན། རེད་ཤག་རེད་ཤག་ཡུལ་ལྗོངས་དངོས་གནས་སྐྱིད་པོ་ཞེ་དྲག་བཟོས་ཤག་ངས་འདུག་སེ་བལྟས་མིན་ནོ་སྤོ་ལགས་འདི་བདེ་བ་ཅན་གྱི་ཞིང་ཁམས་མེད་འགྲོ་སོང་། བདེ་བ་ཅན་གྱི་ཞིང་ཁམས། དཔེ་སྲིད་ཀྱི་མ། དེ་ཚེ་རིང་རྣམ་དྲུག་ཞུ་གོ་ར་ད། ཚེ་རིང་རྣམ་དྲུག་ད་ག་རེད་བ། ཚེ་རིང་རྣམ་དྲུག་ཟེར་ན་བྲག་ཚེ་རིང་། ཆུ་ཚེ་རིང་། ཤིང་ཚེ་རིང་། མི་ཚེ་རིང་། ཤ་བ་ཚེ་རིང་བྱས། ངས་འདུག་སེ་ལྟ་དུས་ཙ་ནས་མིའི་སྤོ་ལགས་རི་མོ་དེ་绿色发展人与自然和谐共生ཟེར་མཁན་དེ་མཚོན་གྱི་རེད་པས་སྤོ་ལགས། ག་དེ། 绿色发展和谐社会快乐发展ཟེར་ཡ་དེ་དེ་ཚོ་ངས་རྒྱུས་མེད། ཡིན་ནའི་绿色发展ཟེར་དེ་ངས་ཏིག་ཙམ་རྒྱུས་ཡོད་ད་ཡ། སྤོ་ལགས་དེ་ལས་དེ་ཚེ་རིང་རྣམ་དྲུག་ཟེར་དེ་ནང་དོན་ཞིག་མེད་པས་ཅོ་ང་གཉིས་ལ་ཡ་གཅིག་གསུངས་ན། ཡོང་ང་ཡོང་ང་། ཚེ་རིང་རྣམ་དྲུག་ཟེར་ན་ཚེ་དང་བསོད་ནམས་གོང་ནས་གོང་དུ་འཕེལ་བའི་བཀྲ་ཤིས་ཀྱི་སྨོན་འདུན་མཚོན་གྱི་ཡོད་རེད་ད། སྤོ་ལགས། ང་གཉིས་ཀས་ད་གིན་ཁོ་ནས་སྤོ་ལགས་ཁྱེད་རང་ལ་སྐུ་རྩེད་ཞུས་མིན་ད། ཞུས་ཙང་གི་བྱས་སྤོ་ལགས། ལོ་གསར་ཕྱི་མ་བོད་སྐད་ལ་རྩེ་སྤྲོ་བཙུགས་ཡ་འདི་ཡང་ཁྱིམ་ཚང་ཡག་པོ་ཡོང་བའི་སྨོན་འདུན་རྒྱབ་ཀྱི་ཡོད་རེད་བོ་ཨ་ནི། ད་ག་རེད་བ་ཨ་ནི་ཤོད་ས་མེད་པ། ད་དུང་ཕན་ཚུན་འཆམ་མཐུན་དང་ཚེ་རིང་ནད་མེད་ཡོང་བའི་རྟེན་འབྲེལ་མཚོན་གྱི་ཡོད་རེད། བྱས་ཙང་བྱས། ཧུ་ཙི། ཧུ་ཙི། ད་དེ་གཞི་ནས་སླེབས། སྤོ་ལགས། ཁྱེད་རང་གིས་ང་འཚོལ་གནང་གི་ཡོད་པ་འདྲ། བཙལ་བའི་ད་ལྟ་བུ་ཏོག་ག་ལ་ཕྱིན་པ་བུ་མོ་ར། ཁོ་གཉིས་ཀྱིས་རྩེ་སྤྲོ་དགོས་ཡོད་ཧབ་ཏོག་རྒྱབ་ཀྱི་ཨ་ཙི། སྤོ་ལགས་སྤོ་ལགས། ང་རྩེ་སྤྲོ་ཉོས་ཚར། ཨ་ཙི། ད་ཡིན་ནའི་སྤོ་ལགས་ཀྱིས་དེ་འདྲ་སྐྱེས་སྐར་ཕེབས་བསམ་བསམ་མ་བྱུང་སྤོ་ལགས། ཨ་ཙི་བུ་མོ། སྤོ་ང་དོ་དོ་ཏན་ཏན་བྱེད་མཁན་གྱི་མི་ཅིག་ཡིན། དེ་རིང་ཆེད་མངགས་རྩེ་སྤྲོ་བུ་མོ་ར་སྐྱེལ་བ་ཡོང་བ་ད་འོ་དེ་འདྲ་ད་བྱེད་ཀྱི་ག་ལ་འོ་ར། སྤོ་ལགས་དགོངས་པ་ཁྱོན་ནས་མ་ཚོམ། སྤོ་ལགས་སྐུ་རླུང་བཞེངས་དགོས་བྱུང་། སྤོ་ལགས་ཁ་ཡ་གནང་མ་རེད་ད། དེ་ལས་རྩེ་སྤྲོ་དེ་བུ་མོ་ང་ལ་བཙོང་གནང་ད། སྤོ་ལགས། ད་དེ་རིང་རྩེ་སྤྲོ་དེ་རང་ལ་བཙོང་ཡ་ཡོད་མ་རེད། བྱས་ཙང་ཁྱོད་ཀྱིས་ར་སུ་གཅིག་གིས་ལན་ཁོ་ར་རྒྱག་ཐུབ་མི་གནང་ང་ནི། ག་རེ་ལན་ཟེར་བ་རེད་སྤོ་ལགས། རྩེ་སྤྲོའི་སྒང་གི་རི་མོ་ཁོ་གཉིས་སུས་ལན་རྒྱབ་ཐུབ་ན་འོ་དེ་ཚོང་རྒྱུ་བྱས་པ་ཡིན་པ། ཨ་ནི་ཁོ་གཉིས་སུས་ལན་རྒྱབ་ཐུབ་ཟེར་གས། འོ་ད་ཁོ་གཉིས་ཀྱིས་ང་ཉམས་ཚོད་ལེན་གྱི་ཡོད་ན་ག་རེ་ཡིན་ན་ཧ་གོ་མེད་ན་ལན་ཁོ་ར་རྒྱག་ཐུབ་མ་སོང་། ད་བྱས་ན་སྤོ་ལགས། དེ་རིང་ངས་ཁོ་གཉིས་དྲི་བ་ཞིག་བཏོན་ཆོག་སུས་ལན་རྒྱབ་ཐུབ་ནས་དེ་བཙོང་ན་ག་འདྲ་རེད། ད་བྱས་ན་བུ་མོ་རང་གིས་གང་སྟབས་བདེ་བདེ་ཅིག་བསྐུལ་ན་མི་འདུག་ཁོ་གཉིས་ཀྱི་ཀླད་པའི་ནང་ལ་ཕྲུ་གུའི་ཨོ་རི་བླུགས་པའི་བཟོ་འདྲ་ཞིག་ན་ང་འོ་ད། སྤོ་ལགས། སྤོ་ལགས། ཅོ་ཁོ་གཉིས། ཧོ། ཕ་གིར་གཟིགས་གནང་དང་ཕ་གིར། གད་སྙིགས་བླུག་སྣོད་བཞི་ཞིག་མི་འདུག་གས། ཧོ་ཧོ། འདི་ནང་ག་རེ་ཡོད་དགོས་མེད་མཁྱེན་གྱི་ཨ་ཡོད། ཙི། ད་དེ་ལས་སླ་པོ་རེད་ད་བུ་མོ། དེ་དག་དེང་སང་གོང་རིམ་ནས་དྲིལ་བསྒྲགས་ཞེ་པོ་ཞིག་གནང་གི་འདུག་རེད་པ། ཨ་ཙི་བུ་མོ། ད་དེ་ལངས་བྱས་ག་དེ་བྱེད་ཀྱ། མགྱོགས་པོ་དྲི་བ་བསྐུལ་གྱི་མིན་པས། ལགས་སྤོ་ལགས། བསྐུལ་རྐྱང་བྱེད་ཤག་ཅོ་ཁོ་གཉིས། ཧོ། ཕ་གིར་གད་སྙིགས་བླུག་སྣོད་སྔོན་པོ་ཞིག་མི་འདུག་གས། དེའི་ནང་ག་རེ་ཡོད་རེད་པས། ད་དེའི་ནང་ལ་ཚུར་བསྡུ་རྒྱུ་ཡོད་པའི་གད་སྙིགས། ད་གད་མོ་སློང་ན་གོ་གད་སྙིགས་ནང་ལ་ཚུར་བསྡུ་ཡག་དེ་འདྲ་ག་ལ་འོ་ར་མི་ཕ་ཡུལ་པོ་རོ། སྤོ་ལགས། སྤོ་ལགས། དཔེ་ཆ་བཞག་ན་ལྕགས་རིགས་དང་ཤོག་བུའི་རིགས་ཤེལ་སྒོའི་རིགས་འགྱིག་གི་རིགས་སོགས་ལ་ཟེར་གྱི་ཡོད་རེད། སྤོ་ལགས། ད་བྱས་ན་སྣོད་ལྗང་ཁུའི་ནང་ག་རེ་ཡོད་རེད་པས། སྣོད་ལྗང་ཁུའི་ནང་ལ་ཐབ་ཚང་ནང་གི་ཟས་རོ། ད་བྱས་ན་སྣོད་དམར་མོ་ཕེ་དེའི་ནང་ལ་ག་དེ་བླུགས་གནོད་པ་ཡོད་པའི་གད་སྙིགས། ཅི་ཆོ། གནོད་པ་ཡོད་པའི་གད་སྙིགས་ཟེར་ན། ཨ་ཙི། རྒན་ལགས་ར་ལྐུགས་པ་ར་རེད། གནོད་པ་ཡོད་པའི་གད་སྙིགས་ཟེར་ན། གདོན་འདྲེ་དེ་འདྲས་དང་གཅིག་ལྷ་ཀླུ་གཞི་བདག་གནོད་བྱས་མིའི་གདོང་བག་ཚ་སུ་རེད། སྤོ་ལགས། སྤོ་ལགས། དེ་ལ་གོ་ཡོད་ཀྱི་མ་རེད་སྤོ་ལགས། དེ་འདྲས་ཟེར་གོ་མ་རེད་ད། ཨ་ནི། གནོད་པ་ཡོད་པའི་གད་སྙིགས་ཟེར་ན་ཕན་མེད་ཀྱི་གློག་རྫས་དང་དུས་ཚོད་ཡོལ་ཚར་བའི་སྨན་སོགས་ཟེར་གོ་རེད་ད། རེད་ཟེར་སྤོ་ལགས། ལས། ད་བྱས་ན་ཐལ་མདོག་ནང་ག་རེ་ཡོད་རེད་པས། ཐལ་མདོག་ནང་ལ་ཡ་དེ་མིན་ཁྱིམ་ཚང་ནང་གི་གད་སྙིགས། ད་ག་ར། རེད་བ། སྤོ་ལགས་ཅོ་ཁོ་གཉིས་ཀས་དཔེ་ཡག་པོ་གསུངས་སོང་ཨ། ད་བྱས་ན་རྩེ་སྒྲོ་དེ། འོ་ཙི་བུ་མོ་རྩེ་སྒྲོ་ནས་ཁེན་ཞུ་ད། རྩེ་སྒྲོ་དེ་ག་འདྲ་སང་ག་ཙི། འོ་ཙི། སྤོ་ལགས། ཨ་ཙི། འོ་ཆེ་བས། ག་ལ་ར་རྩེ་སྒྲོ་ཉོས་ཚར་བ་རེད་བ་ཨ་ནི། རེད་རེད་རེད། ཨ་ཙི། དངོས་གནས་རྒན་ལགས་རེད་ལྟ་བུ་ནས་བལྟས་ན་པི་པི་ཀུ་ཤུ་དགོས་སུ་རེད་ཅེ། ལོ་གསར་བཏང་མདོག་ཁ་པོ་ཞིག་ན་ཉ། ཨ་ལས་རྒན་ལགས་ར་ཁེན་ཡོད། སྤོ་ལགས། ད་ངའི་རྩེ་སྒྲོ་སྲེག་པའི་ཤོག་བུ་དེ་ཅ་པི་མོ་གིས་ཟས་བྱས་མེད་པ་ཨ་ན་ང་། ཅ་པི་མོ་དང་སག་ཏི་མོ་དང་མོག་ཏི་མོ་ས་རྒྱུས་མེད། གང་ལྟར་རྒན་ལགས་རེད་ཇ་སྲེག་པའི་ཤོག་པ་ཞིབ་ཡིག་དང་མགྱོགས་བྱུང་བ། ཨོ་ཏུ་སུ་ལུ་ཉོ། ངས་རྒན་ལགས་རེད་ནང་ལ་ཡོང་། མ་གི་ཤོག་པ་རྩེ་གྲ་ཞིག་བཟོས། ག་རེ་སྤོ་ལགས། ད་ག་དེ་བྱས་སོང་ང་། ཏི་ཏི་ཏི་ངའི་ནང་ལ་མ་མེད། ཏི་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 ཏི། མ་མེད་ཟེར་ན། ཨོ། སྙིང་རྗེ། མཆུ་ཏོ་བལྟས་བལྟས་ན་སྐམ་པོ་ཞེ་པོ་ཅིག་ཆགས་ཏེ། ཏི་ཏི་ཏི་སྤོ་ལགས། ག་རེ་ཡང་ཅིག་མ། ཡིན་ན་ང་རྩེ་སྒྲོ་བཟོ་ཡག་མ་ལྷག་མ་ཏིག་ཏིག་ཡོད། ཧོ་སྤོ་ལགས། རྒན་ལགས་རེད་ནང་ལ་ཡོང་། ཧོ། ཇ་སྲེག་པའི་ཤོག་པ་ཆ་རྒྱུ་ནི་ང་རྩེ་གྲ་བཟོས། ཨ་ནི་ང་ལོ་གསར་དང་པོ་ལོག་འགྲོ་གི། ད་བྱས་ན་སྟབས་ཡག་སོང་། ང་རང་ཚོ་ཐེབས། ཡོང་ཨ། འདི་རྒྱུག་ཨ། ལམ་ཁ་ལ་གཟབ་གཟབ་བྱས། ཨམ་ཆི་ལགས་ཀྱིས་ག་རེ་གསུངས་ནའི་ལས་ཁ་པར་ཅིག་རྒྱོབ་ཤོག་ཨ། བེ་བེ། གནམ་གྲུ་ལམ་ཁ་ལ་གཟབ་གཟབ་བྱས། ཨ་ནི་ཨམ་ཆི་ལགས་ལ་སྐད་ཆ་ག་འདྲས་དྲིས། ཨམ་ཆི་ལགས་ག་རེ་གསུངས་ནའི་ཨ་མ་ཁ་པར་རྒྱག་ད་ལག་རྒྱབ་ཚར་སོང་། གོ་གི་མ་པས། རང་ནི་འདི་འདྲ་དངངས་སྐྲག་ལ། ཡ་ད་འདི་ལ་ནང་ལ་ལོག་འགྲོ། ཨ་ཙི། ཇ་ཕོར་པ་གང་ཡང་མི་འདུག་ད་ད་རེས་ངའི་སྤུ་གུ་དེ་ནེ་ཙོ་གས་ཁུ་ཅི་མ་ལག་པ་ཤོག་ཨ་ལས་དངངས་སྐྲག་བཟོ་རེ་དེ་མ་བྱེད་དང་བྱེད། ཨ་ཙི། དངངས་སྐྲག་མ་བྱེད་ན། སྤུ་གུ་དེ་འདྲ་ན་ན་ང་དངངས་སྐྲག་ཡོད་དགོས་བྱུང་། སྤོ་རང་ལྟོས་དང་། སྤུ་གུ་ད་ག་ར་པོ་ན་ནས་ད་སེམས་ཁྲལ་རྐང་གཅིག་མེད་པ་དེ་འདྲ་ས་རྡོ་དང་ཁྱད་གང་འདུག་ད། ཨ་ལས་མ་སྡོད་དང་བྱེད། ང་ནི་སྤུ་གུ་ན་བའི་སེམས་ཁྲལ་སྐོར་ག་ཅི་བདེ་ཅི་མི་འདུག་ད། ད་ཨ་ལས་སྔོན་ལ་དངངས་སྐྲག་བཟོ་རེ་དེ་མ་བྱེད་དང་བྱེད། ཨོ་ལོ་ལ་ཆམ་པ་ཏོག་ཙམ་བརྒྱབ་པ་ལ་གལ་བྱེད་ཀྱི་མ་པས། སྤོ་རང་གི་ཁ་ནས་བཤད་དེ་ལས་ལས་ཉག་ཡོད། ང་གཉིས་ཀྱི་བུ་མོ་ལས་ཁུངས་ལ་ལས་ཀ་བྲེལ་བ་ཚ་པོ་འདི་འདྲས་རེད། བྱས་ཙང་སྤུ་གུ་བདག་པོ་ག་འདྲས་མ་བརྒྱབ་ན་ག་འདྲས། ཨོ་བེ་བེ། ད་ད་རེས་ཨོ་ལོ་ན་ནི། ཧོ། རྫོང་སྨན་ཁང་ལ་ཕྱིན་པ་དེ། ཧོ། བུ་མོས་ཧ་མ་གོ་བ་བྱས་ན་མ་ཤེས། ཨ་ནི་ཧ་གོ་ན་ང་གཉིས་ལ་བཤད་བཤད་བྲེལ་བ་བཏང་གི་པས། བེ་བེ། ད་སྤུ་གུའི་སྤུ་གུ་གསོ་བ་དཀའ་ལས་འདུག་ག་བྱས་ཙང་བྱས། ད་སྤོ་ཨ་ལས་ངས་ཇ་ཞིག་བཟོ་ག་ཕྱིན་གོ་ཡོ་ཡོ། ཨ་ལས་ཇ་ཞིག་བཟོས་ཤོག་རྒྱུགས་རྒྱུགས། ཡོ་ཡོ་ཡོ་ཡོ། སྤོ། དཔེ་བསགས་སོང་། ག་རེ་བྱས་སོང་། བུ་མོ་དབྱངས་ཅན་གྱི་ཁ་པར་སླེབས་སོང་། ཨ་དངོས་གནས་ཨེ། དངོས་གནས་སྤོ་རང་ཚ་ཚོ་ལྟོས་དང་། དེ་ད་ལྟོས་ཨ་དེ། ཨ་ལས་ཁ་པར་དེ་གཅིག་ལེན་དང་ག་རེ་ཟེར་འདུག་ཡོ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 ། སྤོ་ཨ་ལས་ཡ་ཇ་དམ་དེ་ཟིན་ད་ཕ། ཡོ་ཡོ་ཡོ། ཨ་ཙི་ག་འདྲས་བྱས་ཟིན་ད་བྱས། ཝེ། ཨ་མ་ལགས་ག་རེ་གནང་ཡོད། ཨ་མ་ནུ་བསྡད་ཡོད་དོ། ད་བྱས་ན་པཱ་ལགས་ག་རེ་གནང་འདུག་པཱ་ལགས་ཇ་དམ་ལ་འཐམས་ནས་བསྡད་ནི། ལ། ཇ་དམ་འཐམས་བྱས་བསྡད་ཤག་ལ། ཨ་ཙི་ཨ་མའི་ཁ་བལྟས་ན་པཱ་ལགས་ནུ་བསྡད་ནི། ཨ་ལས་ད་བྱས་ན་བུ། བུ་ཇ་དམ་ཟིན་ནས་བསྡད་ནི། བུ་ཇ་དམ་ཟིན་བྱས་བསྡད་ཤག་ལ། ཨ་ཙི། འོ་རེད། བུ་གཉིད་ཉལ་ནས་བསྡད་ནི་ཨ་མས། ཨ་ཙི། བུ་ད་རེས་བུ་བཅོལ་ཁང་ལ་བསྐྱལ་ཡོད་མ་རེད་པས། དེ་རིང་བུ་བུ་བཅོལ་ལ་ཕྱིན་མ་སོང་། དེ་རིང་བུ་ཤན་ལ་ཕྱིན། ལ། ཨ་མ་ལགས། ཤན་ལ་ག་ལ། ངས་ཁ་བལྟས་ན། རང་གི་ཨ་མས་ཟེར་ན། བུ་ཤེལ་གྱི་ཁང་པའི་སྦུག་ལ་གཉིད་ཁུག་བསྡད་ནི་ཟེར་གྱི་པས། ཨ་ལས་ལགས་སེ་ལགས་སེ། ང་མགྱོགས་ལོག་སླེབས་ཡོད། ལགས་སེ་བཞུགས་ཨ། ཨ་ལས་ལོག་ཡོང་གི་ཡོད་ཨེ། ཡོང་། ལོག་ཡོང་གི་ཡོད། མོ། ཨའོ། བུ་མོ། བུ་མོ་ལོག་ཡོང་གི་ཡོད་ས། ད་བུ་མོ་ནང་རུ་སླེབས་རྗེས་སྤུ་གུ་ན་བ་ཧ་གོ་ན་ང་གཉིས་ལ་གཤེ་གཤེ་ཞེ་པོ་བཏང་མ་ཡོང་། འོ་ཐི་ཀ་བྱས། ད་དེ་ཅིག་སྐྱག་རྫུན་བཤད་ཚར་བ་བྱས། ད་བུ་མོ་ལོག་སླེབས་སོང་ན་ག་འདྲ་ཅིག་བཤད་ན་ཡག་ག་འདུག་བསམ་བློ་ཡག་པོ་ཅིག་བཏང་དོ། འོ་བྱས་པས། སྤོ། ཨོ། བུ་མོ་ནང་རུ་སླེབས་ན་ཨ། སྤུ་གུ་ན་བའི་སྐོར་དེ་མ་བཤད་པ་བྱས། ཨོ་ཨོ། ང་གཉིས་སྤུ་གུ་ནང་ལོགས་དེ་གཉིད་ཉལ་ནས་ཟིན་ན། ཨོ་བས་བས་ད་ད་ག་བྱེད་རྒྱུ་བས། ཡོ་ཡོ། ཨ་ནི་བུ་མོ་ལོག་སླེབས་སོང་ན། ཨོ། བསྡད་རུ་མ་བཅུག་པ་བྱས། ལམ་སང་ཕར་ལོག་རྒྱུགས་ཟེར་རྒྱུ་རེད། འོ་བས་ཡོ་ཡོ་ཨོ་ཡོ་ཡོ། ད་ཨ་ལས་སྔོན་ལ་མོ་རང་ནང་ལོགས་ཡ་ནས་ཡར་ཕྱིན། ཨོ། ཇ་ཅིག་བཟོས། ཨ་ནི་བུ་མོ་ལོག་སླེབས་སོང་ན་སྐྱག་རྫུན་ག་འདྲ་ཅིག་བཤད་ན་ཡག་ག་འདུག་བསམ་བློ་ཡག་པོ་ཅིག་བཏང་ཤོག་འོ་བས་ཡོ་ཡོ་ཨོ་ཡོ་ཡོ། ད་རྒྱུགས་རྒྱུགས་རྒྱུགས། ཡོ་ཡོ། པཱ་ལགས་ཨ་མ་ལགས་ང་ལོག་སླེབས་ཡོད་ད། བུ་མོ་ལོག་ཡོང་པས། ཨོ་ལ། ཨ་ལས་མར་སྡོད་དང་། ལགས་སེ། མར་སྡོད། ལགས། ཨ་ལས་མཉམ་ཅིག་སྡོད་དང་། ག་ན་སོང་། ཨ་མ་ལགས་ག་པར་ཐད་སོང་། ཨ་མ་ནང་ལོགས་སྐྱག་རྫུན་བཟོ་གི། ལགས། ཨ་མ་ནང་ལོགས་ཇ་བཟོ་གི། ཨ་མ་ལགས་ང་ལོག་སླེབས་ཡོད་དོ། ཨ་མ་ལགས། བུ་མོ་ལོག་ཡོང་པས་མེ། ཨོ་ལ། ལམ་ཁ་ལ་དཀའ་ལས་ཁག་མ་བྱུང་། ཡ་ལས་ཇ་གང་བཏུང་ད། དཀའ་ལས་ཁག་མ་བྱུང་། ད་དེ་རིང་གང་རེད་བུ་མོ་རང་ཐོབ་རྒྱག་རྐུབ་རྒྱག་ལོག་ཡོང་ཡ་དེ་འདྲས། བྱས་ཙང་དེ་རིང་ཡང་ཐོབ་རྒྱག་རྐུབ་རྒྱག་རེ་བྱས་སོང་། སྤུ་གུ་གཉིས་པ་སླེབས་སོང་ཉོ་ཡོད་དེ་སྐྱེལ་ག་ཡོང་མི། ཨ་ཙི་བུ་མོ་རང་ནི་ཨོ་ལོ་རྔན་པ་རྒྱག་ཡ་གང་ཡོད་པ། ཨོ་ལོ་ནང་ན་རྔན་པ་གང་ཟས་ཟས་ཡོད་པས། ཨོ་བས་བས་ཨོ་ལོ་རྔན་པ་གང་ཟས་ཟས་ཡོད་པས། པ་ཕས་ཟ་རོགས་བྱས་ནས་ཟས་ཚར་གི་མོ་ལ། བས་བས། ད་རྔན་པ་འདི་གས་བསྡད་ཤག་བུ་མོ་རང་སྔ་ཙམ་ལོག་རྒྱུགས། ལགས། བས་མེད་ད་ཇ་ཡི་བཏུང་དགོས་མ་རེད་སྔ་ཙམ་ལོག་རྒྱུགས་མེ། ཨ་ཙི། ཨ་ཙི་ཨ་མ་ལགས། པཱ་ལགས། ཁྱེད་རང་གཉིས་ག་རེ་གནང་སོང་ལགས། ནམ་རྒྱུན་ང་ག་དུས་ལོག་ཡོང་ནའི་ལས་བུ་མོ་རང་ལྷོད་ལྷོད་བྱས་སྡོད་ཨ་ཟེར་རེད། དེ་རིང་ཡང་ང་ལོག་རྒྱུགས་དུ་ལོག་རྒྱུགས་ཟེར། ག་རེ་གནང་སོང་ལགས། དེ་རིང་ང་གཉིས་ལ་བྲེལ་བ་ཞེ་པོ་ཡོད། བས་བས། ཁྱེད་རང་གཉིས་རྒན་རྒོན་གཉིས་ལ་ཡ་ག་རེ་བྲེལ་བ་རེད་ལགས། འོ་ཙི་མི་བྲེལ་བ་ཡོད་དགོས་བྱུང་། ཨོ། ཨ་ལས་ང་གཉིས་གྲོང་ཚོའི་ནང་དེ་བ་ལ་ལྟ་སྐོར་ལ་གཅིག་ཕྱིན། ད་དུང་ང་གཉིས་ཤང་གི་རྣམ་གྲངས་ཁ་ཤས་ཅིག་རྩིས་ལེན་བྱས། ཨ་ནི་ང་གཉིས་ཤང་ལ་ཚོགས་འདུ་གཅིག་ཕྱིན། ད་དུང་ཞོར་ལ་གཏམ་བཤད་ཅིག་བཤད་དགོས་ད་མེ། གཏམ་བཤད་ལ། ཨོ། ག་རེ་གཏམ་བཤད། ཨོ་ལོ་བཅོས་སྐྱོང་ལ་ཆམ་པ་བརྒྱབ་པའི་སྐོར་རེད། ལགས། རང་གི་ཨ་མས་ཟེར་ན། ཨོ་ལོའི་བདེ་ཐང་སྐོར་གྱི་གཏམ་བཤད་ཟེར་གྱི་རེད། ཨ་ལས་བུའི་བདེ་ཐང་སྐོར་ལ། ཨོ་ཨོ། འོ་ཆུ་བས་ངས་བུ་ལ་ལས་ཅི་ལྟ་ག་ཕྱིན། ཨ་ཙི་ལྟ་དགོས་མིན་པས་ཨ་ལས་མར་སྡོད་ད། ཨོ། ཡང་བུ་མོ་རང་གི་ནང་ལོགས་ལ་ཡར་འཛུལ་ག་བྱས་ཨོ་ལོ་ཧོབ་ཏེ་གཉིད་ཚར་ན་ཨ་མས་ག་འདི་མོ་བས་མེ། ཨ་ཙི་ངས་ཁ་ཁ་ལ་ཕྱིན་དགོས་བུ་གཉིད་སད་ཀྱི་མ་རེད། ཨོ་བས་བས་ཡང་བུ་མོ་རང་གི་ནང་ལོགས་ཡར་འགྲོ་ག་བྱས་ཡང་ཧོབ་ཏེ་སྒང་ལ་བུ་ཟེར་སྐད་བརྒྱབ་ན་ཨོ་ལོ་གཉིད་སད་ཀྱི་མིན་པ། འོ་ཙི་པཱ་ལགས་ནི་ངས་ཐོབ་རྒྱག་དགོས་རྒྱག་སྐད་རྒྱག་དགོས་དེ་འདྲས་ང་བོང་གུ་རང་ནི་མ་རེད། བས་བས་ད་བོང་གུ་རང་སྔ་ཙམ་ལོག་རྒྱུགས། ཨ་ཙི་ཨ་མ་ལགས་ནི་ཨ་ལས་ངས་མིག་ཅིག་ལྟ་ག་ཕྱིན་འོ་ཙི། ཨ་ཙི་ལྟ་དགོས་མིན་པས་བྱས། ཨ་ལས་ངས་ཅིག་ལྟ་ག་ཕྱིན། ལྟ་དགོས་མིན་པས་བྱས། ཅིག་ལྟ་ག་ཕྱིན་ཨ་ཙི། ལྟ་དགོས་མིན་པས་བྱས། ཨ་ཙི་ངས་ལས་མིག་ཅིག་ལྟ་ག་ ལྟ་དགོས་མིན་པས། ཨ་ཙི་པཱ་ལགས་ཨ་མ་ལགས། ཁྱེད་རང་གཉིས་ག་རེ་གནང་སོང་ལགས། ད་འདི་ལྟ་བ། ཨོ། ག་རེ། ཨོ་ལོ་ན་ད་མི་འདུག་ཨེ། ད་བྱས་ན་སྟབས་ཡག་སོང་། འོ་བྱས་པ་རྣམ་གྲོལ་ཨ་ནི་རང་མགྱོགས་ཙམ་ལོག་ཤོག་ཨ། ཡོ་ཡོ་ཡོ། ད་ག་ཡིན། འོ་དེ་ན་ཨོ་ལོ་ན་ད་མི་འདུག་ས། ཨ་ཙི། བུ་སྦུག་ལ་ཉལ་བསྡད་ཡོད་མ་རེད་པས། ད་འདི་ལྟོས་ཨ་ཙི། བུ་མོ་རང་ལ་དྲང་པོ་བཤད་ན། ཨོ་ལོ་ནང་ལ་ཉལ་ནི་ད་བསྡད་མོ་བས། ཨ་ནི། ཉེ་ཆར་ཆམ་པ་ཏོག་ཙམ་བརྒྱབ་ནི་ག་ཨ་ནི་ད་རང་ཞོགས་ཀས་བུ་མོ་རྣམ་གྲོལ་ལ་རྫོང་སྨན་ཁང་ལ་བརྟག་དཔྱད་བྱེད་ག་ཁྲིད་ཟེར་ར་ཡིན། ལགས། བུ་ན་ཤག་ལགས། ང་མགྱོགས་པོ་སྨན་ཁང་ཅིག་ལྟ་ག་འགྲོ་གི། ཨ་ཙི། འགྲོ་དགོས་མིན་པས་བྱས། ག་རེ་ཟ། སྤུ་གུ་ན་བ་ཡིན་ན་སྨན་ཁང་ལྟ་ག་འགྲོ་གི་མ་རེད་པས། འོ་ཙི། ཨ་ཅག་འོ་ཙི། རྣམ་གྲོལ། བུ་ག་པར་ཡོད། བུ་མཉམ་པོ་ཁྲིད་མེད་པས། ཨ་ཙི་ཨ་ཅག་མི་ཨོ་ལོ་རྒྱུག་པ་ཆེ་རིང་ནི་མིན་པས་ངའི་ཨམ་པ་བུ་རུ་ག་ནས་འཇུ་བ། ཨ་ནི་བུ་ག་པར་ཡོད། འོ་ན། ཨོ་ལོ་ད་རང་མ་ནས་སྨན་ཁང་ནས་ཡར་ཡོང་དུས་ཡར་ཤོག་བུ་ཅོག་ལ་འགྲུལ་སྲིད་དེ་མ་རུ་བཀྱག་ནས་བཞག་ཡོད། ཨ་ཙི། སྤུ་གུ་ན་གིན་ན་གིན་ལས་བུ་བཅོལ་ཁང་ལ་བསྐྱལ་བས། ཨ་ཅག་མི་ཨེམ་ཆི་ལགས་ཀྱིས་ད་རང་མ་རུ་ཨོ་ལོ་ལ་བརྟག་དཔྱད་བྱས་ནི་གྱོད་ག་གུ་ཅིག་མི་འདུག་ས། སྨན་ཁ་ཤས་ཅིག་སྤྲད་བྱུང་ཁོ་ནས་རིལ་བུ་གཅིག་གཉིས་སྟེར་ད་ཨོ་ལོ་དྲག་ངེས་པས་ས་སྣང་དག་མི་འདུག་ས། ཨ་ཅག་རང་བློ་བདེ་པོ་བྱས་སྡོད་ཅིག་ག་རེའི་བློ་བདེ་པོ་ཟིག་རེད། མ་གཞི་ནས་ཁྱེད་རང་ཚོ་དེ་ག་རེ་ད། ཨ་ལས་མདུན་དེ་ཤོག་ད། ངས་ཁྱེད་ཚོ་སློབ་ཚན་ཡག་པོ་ཁྲིད། ཡག་པོ་བྱས་བཞུགས་ད། ཨ་མ་ལགས། པཱ་ལགས། དང་ཐོག་ངས་ཁྱེད་རང་གཉིས་ལ་ཡ་ཐུགས་རྗེ་གནང་ཞུ་ཡིན། ཁྱེད་རང་གཉིས་སྤུ་གུ་ཉར་དུས་སྐུ་ལས་ཁག་པོ་ཞེ་དྲག་རེད། ད་ཡིན་ནའི་ལས་ཁྱེད་རང་གཉིས་ཀས་སྤུ་གུ་ཡ་ལྟ་རྟོག་ཡག་པོ་མ་བྱུང་ཙང་གནས་ཚུལ་འདྲ་མ་འདྲ་ཁོར་ཐོན་གྱི་འདུག་ཨ། ད་དེ་ཨ་མ་ལགས་ཁྱེད་རང་ཞིག་ད། ངས་ནམ་རྒྱུན་ནས་སྤུ་གུ་འཁྱག་པ་བྱེད་རིགས་མ་སྟེར་ཨ་ཟེར་ནའི་ལས་ཁྱེད་རང་གིས་འཁྱག་པ་བྱེད་རིགས་སྟེར་བྱས་སྤུ་གུ་ག་ཚད་ན་མ་སོང་། དེ་དེ་ཨ་མས་ངོས་ལེན་ཞུས་པ་ཡིན་པོ། ད་དུང་དེ་པཱ་ལགས། ཁྱེད་རང་ཅི་ད། ད་ངས་སྤུ་གུ་ཕྱི་ལོགས་ལ་མ་ཁྲིད་ཨ་ཟེར་ག་ཚད་ཟེར་འདུག་ཡིན་ནའི་ཁྱེད་རང་གིས་ཐེངས་གཅིག་སྤུ་གུ་ཕྱི་ལོགས་ཁྲིད་བྱས་མིའི་སྤུ་གུ་ཉལ་འདུག་ཨ། ད་འདི་ངས་ངོས་ལེན་ཐེངས་མ་ལྔ་ཞུས་པ་ཡིན་པོ། ད་དུང་དེ་ཨ་མ་ལགས། ཁྱེད་རང་ཅི་ད། ད་ངས་སྤུ་གུ་དགོང་དག་མཉམ་པོ་མ་ཉལ་ཨ་ཟེར་ཐེངས་ག་ཚད་ལབ་ཆོག་ཡིན་ནའི་ཁྱེད་རང་གིས་དགོང་དག་མཉམ་པོ་ཉལ་བྱས་ཐེངས་གཅིག་ཉལ་ཆས་བཤུས་བྱས་སྤུ་གུ་གྲོད་ཁོག་ག་ཚད་ན་མ་སོང་། དེ་དེ་ཨ་མའི་གྲོད་ཁོག་ན་བྱུང་། ད་དུང་དེ་པཱ་ལགས། ཁྱེད་རང་ཅི་ད། ད་ངས་སྤུ་གུ་འོ་མ་མ་སྟེར་ཨ་ཟེར་གྱི་འདུག་ཨ། ཡིན་ནའི་ཁྱེད་རང་གིས་འོ་མ་སྟེར་བྱས་ཐེངས་གཅིག་སྤུ་གུ་ག་ཚད་སྐྱུགས་སོང་ཡང་། ད་འདི་ང་ལན་པ་མེད་ཐོག་མི་རྨོ་ནི་ཡིན། རྨོ་ནི་ཨོ་ལོ་ལ་འོ་མ་ག་ཚོད་མང་ང་སྟེར་ནའི་ལས་ཚ་སྟོབས་ཆེ་ཡོང་གི་པས་ས། ཨ་ཙི་པོ་གང་ཟེར་གི་ཡོད་ད་ད། མི་ནག་པོའི་ཞྭ་མོ་དཀར་པོ་མ་ཡོང་གོ། ཨ་ཙི། ངས་ཟེར་ན་མི་དཀར་པོའི་ཞྭ་མོ་ནག་པོ་མ་ཡོང་གོ་ཟེར་གི་ཡོད། ད་ག་འདྲ། ཞྭ་མོ་ནག་པོ་ཡིན་ནའི་འདྲ། ཞྭ་མོ་དཀར་པོ་ཡིན་ནའི་འདྲ། ག་འདྲ་ཁྱེད་རང་གཉིས་ཀྱི་སྤུ་གུ་ལྟ་རྟོག་ཡག་པོ་མ་བྱུང་ཙང་གནས་ཚུལ་འོ་དེ་གས་ལྷག་པ་རེད། མ་གཞི་ནས་ང་སྤུ་གུ་ཁྱེད་རང་གཉིས་བཅོལ་ན་བློ་ཁྱོན་ནས་བདེ་གི་མི་འདུག་ང་སང་ཉིན་ནས་སྤུ་གུ་ཁྲིད་འགྲོ་གི་ཡིན། ཁྲིད་ལས་རྒྱུ་ཅི་ད། ག་རེ། ད་ཨ་ཅག་རང་ཨོ་ལོ་ནང་རུ་བཞག་ན་བློ་བདེ་གི་མིན་ན་འོ་ན་ཆ་ལ་ཁྲིད་ལས་རྒྱུ་ཅི། ཨ་ཙི་རྣམ་གྲོལ། རང་ང་ཁ་ལན་ལོག་ཡོད་པས། འོ་ཡིན་ཨ་ཅག་ད་ང་གཉིས་ཕ་མ་གཉིས་ཀྱི་མི་ཚེ་ནི་ལ་དཀའ་ལས་རྒྱབ་དང་མ་རྒྱབ་རྒྱབ། ཨ་ཅག་རང་སློབ་གྲྭ་དང་། ལས་བྱེད་ཆགས། ད་མི་མ་ཤི་ཆགས་ན་ལས་བྱེད་ཆགས་ནི་ཁོ་གཉིས་རྒན་རྒོན་གཉིས་སྐྱིད་པོ་བྱེད་ཡ་དུས་ཚོད་རྦད་དེ་ཡང་ཨ་ཅག་རང་ཨོ་ལོ་གོ་ནུ་རུ་ཁོ་གཉིས་རྩ་རུ་ཁྲོབ་སི་རྩིས་སྤྲད་ནི་ཤག་ཨ་ཙི། ད་དེ་འགྲོ་སྟངས་གང་གོ་འདུག་སེ་རེད། ག་གི་འགྲོ་སྟངས། འགྲོ་སྟངས་ནི་འདྲ་སུས་གཏན་འཁེལ་བྱས་པ། ད་རྒན་རྒོན་ཁོ་གཉིས་གཟུགས་པོ་ཐང་གི་མི་འདུག་ཟེར་ན་ཡང་ཨོ་ལོ་གོ་ཅིག་ནུ་རུ་ལྟ་རྒྱུ་བྱས། ད་ཁོ་གཉིས་དཀའ་ལས་ག་ཚོད་ཚ་གི་མམ་པ། ཨོ་ཙི། ད་འདི་ཞོ་ལ་རུང་ཨ་ནི། རེད་རེད། དེ་ཨ་མའི་ཞོ་ལས་རེད། ཨ་མ་དཀའ་ལས་གས་མི་འདུག་ཨ་མས། ཨོ། ད་ཨ་ཅག་རྒན་རྒོན་ཁོ་གཉིས་དེ་ད་དཀའ་ལས་མི་འདུག་ལས་ཞོ་བས་ཟེར་གི། ད་ཡིན་ནའི་ནམ་རྒྱུན་ཁོ་གཉིས་ཀས་སོ་སོའི་ཨོ་ལོ་ལས་ཨོ་ལོའི་ཨོ་ལོ་ལྟ་བ་ལྡབ་བརྒྱ་གི་དཀའ་ལས་ཚ་ནུ་ཟེར་གི། མ་གཞི་རང་ནས་ཨ་ཅག་རང་ཨོ་ལོ་ལུས་ཤ་དང་ཁྲག་ལས་གྲུབ་པའི་མི་གཅིག་པས་ན་ཚ་མཉམ་ཡོང་ད་ཡོང་། ཨ་ཅག་རང་ཁོ་གཉིས་དཀའ་ལས་ཡོད་ཧ་གོ་གི་གོ་གི་ལས་གཅིག་བྱས་ནི་གཉིས་བྱས་ནི། ད་ཨ་མ་ཁ་ཚི་ནས་ཨོ་ལོའི་རྐུབ་ལ་རྒྱུག་ནི་ཕྱིན་ནི། ཨ་མ་བརྡབས་ནི་ཨ་མའི་ལག་པའི་ཚིགས་བུད་ནི་དེ་ཤ་ཁྲག་ཚ་ཚུ་པས་དོ། ད་སྙིང་རྗེ་གི་མི་འདུག་ཨ་མ་ལགས་ག་འདྲ་འདུག་ད་ཨ་མ་དྲག་ནི་གས་མི་འདུག་ཨ་མས། ད་ཨ་མ་དངོས་གནས་དྲག་འདུག་གས། ཨོ་ད་དྲག་ནི། ཨ་མ་ལགས། པཱ་ལགས། དགོངས་པ་མ་ཚོམ་ཨ། ངས་ད་ལྟ་བར་དུ་ང་རའི་སྤུ་གུར་བསམ་བློ་བཏང་མ་གཏོགས། ངས་ཁྱེད་རང་གཉིས་ལ་ཡང་བསམ་བློ་ཁྱོན་ནས་བཏང་མི་འདུག་ཁྱེད་རང་གཉིས་སྐུ་ལས་ཁག་སོང་། དཀའ་ལས་མི་འདུག་དཀའ་ལས་མི་འདུག་ཨ་མས། ད་ཨ་ཅག་ཁོང་གཉིས་ཀས་ནམ་རྒྱུན་ཨ་ཅག་རང་ཨོ་ལོ་ས་རུ་བཞག་ན་གྲང་མ་ཡོང་། ལག་པ་ཁུར་ན་ཤོང་མ་ཡོང་བསམ་པའི་སེམས་ཁྲལ་གྱིས། ད་གྲོང་ཚོའི་རྒན་རྒོན་གཞན་པ་ནི་གིས་ནམ་རྒྱུན་ཕྱི་ལ་སྐྱིད་ཤང་བྱས་ནས་འགྲོ་དུས། ང་གཉིས་ཕ་མ་གཉིས་ནང་རུ་འཛུལ་འཛུལ་ཏེ་ཨ་ཅག་རང་ཨོ་ལོའི་ཆེད་དུ་སེམས་ཁྲལ་བྱས་དང་མ་བྱས་བྱས། ད་ལྟོས་ཏེ་ལོ་ནི་སྐྱེས་བུ་ལ་ཁོ་གཉིས་ག་ཚོད་རྒས་ནས། རྒས་ཤག་རྒས་ཤག་ཨ་མ་ལགས། པཱ་ལགས། དགོངས་པ་མ་ཚོམ་ཨ། དངོས་གནས་ཡིན། ཁྱེད་རང་གཉིས་ཀས་ད་ལྟ་བར་དུ་མི་ཚེ་གཅིག་ང་ཚོ་གསོ་སྐྱོང་བྱས། ད་ཡང་ད་ལྟ་ང་ཚོ་སྤུ་གུ་གསོ་སྐྱོང་བྱས། ད་དུང་ངས་དེ་ཁྱེད་རང་གཉིས་ལ་ཡང་བསམ་ཤེས་མ་བྱས་བྱས། ངས་ཁྱེད་རང་གཉིས་ལ་ཡང་དགོངས་དག་ཞུ་གི་ཡིན། གད་མོ་བས་མེད། གད་མོ་བས། བུ་མོ་རང་གི་ཨོ་ལོ་ང་གཉིས་ཀྱི་ཚ་བོ་བས་བྱམས་པོ་བྱེད་ད་བྱེད། ཐུགས་རྗེ་གནང་། ཐུགས་རྗེ་གནང་། གནམ་འོག་གི་བུ་ཕྲུག་ཚང་མ་བདེ་ཞིང་སྐྱིད་པའི་ངང་ནས་འཚར་ལོངས་ཡོང་བར་ཤོག། ཕ་མ་རྒན་རྒོན་ལྷན་རྒྱས་ལ་སྐུ་ལས་ཁག་སོང་ཞུ་རྒྱུ་ཡིན།